ལ་བཀྲ་ཤིས་བདེ་ལེགས། ད་ཉི་མ་མང་པོ་ཅིག་ད་ང་ཡི་མཉམ་དུ་བརྙན་ཐུང་བྲིས་ནས་ཡོད། ཨ་ནི་འདི་ངས་ལ་ངའི་བརྙན་ཐུང་འདི་ངའི་བརྙན་ཐུང་འདི་ན་ངས་ལབ་ཡོད་ར། ནུ་བོ་གུང་སེང་སླེབས་ཡོད་རེད་ཟེར་ལབ་ཡོད་ར། ཟླ་བ་གཅིག་རིང་ང་གུང་སེང་སླེབས་ཡོད་རེད། ཨ་ནི་ང་རང་ངའི་མཉམ་དུ་ཨ་ནི་བརྙན་ཐུང་ག་རེ་ག་ལ་བཏང་ཡས་འགྲོ་འདུག་རྣམ་པ་ཚོ་ཀོ་མེན་སེག་ཤན་འདི་མིན་ན་ཡང་ཨིན་སི་ཊ་གྷ་རམ་ནང་ལ་ལབ་རོགས་གནང་ལབ་ཞུས་ཡིན་པ། ཨ་ནི་འདི་ཨ་ནི་ང་ཚོ་ད་ཕོ་ལོ་ཝར་ལབ་པ་རེད། སབ་སི་ཀ་རའི་བར་ལབ་པ་ཅིག་གིས་ཨ་ནི་ཨིན་སི་ཊ་གྷ་རམ་ནང་མེ་སེ་ཇི་སླེབས་སོང་ཡ། ཁྱེད་རང་གཉིས་ག་ལ་བརྙན་ཐུང་འདི་ལེན་རོགས་བྱེད་ད་ས། སུ་ཡིས་སུ་ལ་ཡག་ག་འོ་ཤེས་ཀྱི་འདུག་ཧ་གོ་གི་འདུག་འོ་འདི་ག་ལ་དྲི་བ་དྲིས་ལན་ག་ལ་མི་འདས། མང་པོ་མེད་ན་ཏིས་ཉུང་ཉུང་འགྲོ་བ་ཅིག་ཡིན་གཅིག་མིན་གཅིག་བཟོ་རོགས་བྱེད་ད་ལ། ཨ་ནི་འོ་འདི་ག་ལ་བཟོ་ཡ་བྱེད་ར། ང་རང་གཉིས་ཕར་དུ་ད་སུ་ཡིས་ཡག་ཧ་གོ་གི་འདུག་འོ་འདི་འགྲོ་མི་འདས། འོ་འདི་ག་ལ་བརྙན་ཐུང་བཟོ་ཡ་བྱེད་རེད། ཨ་ནི་ད་རིང་བརྙན་ཐུང་འདི་རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། གལ་སྲིད་ད་རིང་བརྙན་ཐུང་འདི་ཡག་པོ་ཡོད་ན་ཨ་ནི་མཇུག་མ་བརྙན་ཐུང་ཡང་ག་རེ་ག་ལ་བཏང་ཡས་འགྲོ་འདུག་ཨ་ནི་འོ་འདི་རྣམ་པ་ཚོ་བར་ལ་ཀོ་མེན་སེག་ཤན་ནང་ལ་འགྲིག་གི་རེད། ཨ་ཤེས་ད། ཨོ་ཁེ། ཨ་ནི་ང་གཉིས་དྲི་བ་ད་དྲུག་དྲུག་ཡོད་རེད། ཀྲོ་ཀྲོ་12་ད། ཨ་ནི་སུས་ནོར་ན་མི་འདུག་འོ་དེ་དེ་འདི་ཡ་དགེ་བ་ག་ལ་རག་རེད་ན་ཤེས་ད། ཨོ་ཁེ། ཨ་ནི་དྲི་བ་དང་པོ་འདི། སུ་རེད། ང་བྱས་ཁྱེད་ཤེས། ཁྱེད་ཤེས་ཁྱེད་ཤེས། རང་བྱེད་ད་རང་བྱེད་ད། ཁྱེད་ཡ་ཇིང་ཇམ་འདུག་ཡ་ཤོད་ཤོད། ཇིང་ཇམ་འདུག་མ་ད་རང་བྱེད་ད། Ladies first. གཅིག་གཅིག་Ladies first. ཡོད་མ་ཡོད་མ། ཡ་ང་ཡི་བསམ་བློ་བཏང་གི་ཡོད། ཁ་ཐོབ་ཀྱི་ཡོད་ཀྱི་འདི་ཤོད། ང་ཡི་བསམ་བློ་བཏང་ར། ཡ། ཇིང་ཇང་པ། ཇིང་ཇང་། ཡ་ང་ཐོབ་སོང་། ད་ཁྱེད་རང་། ད་རང་རང་ནི་ད་ཐོབ་ན་རང་རང་། ཁྱེད་རང་རེད། ཤོད་ཀྱི་འདི་དང་པོ་ལས་ཤོད་ཁོ་རང་། ཨོ་ཁེ། ད་ཁྱེད་ལ། དྲི་བ་དང་པོ། དྲི་བ་དྲུག་དྲིས། དྲི་བ་དང་པོ་རོ། ངེད་ཀྱི་ཨ་མ་མིང་ག་རེ། ཁྱོད་ཨ་མ་མིང་བྱམས་པ། ཨ་ནི། ངའི་མའི་ཀ་ལར་དགའ་ཤོས་ག་རེ། ཁྱོད་ཀྱི་ཕེ་ཝ་རིཊ་ཀ་ལར་ནག་པོ་རེད། ང་ཧ་གོ། ག་དུས་ཡིན་ན་ཡ་ག་དེ་དོག་པོ་ཡིན་ར། གཅིག་ཉོ་ལ་ར་ནག་པོ་དེ་ནག་པོ་ལམ་སང་མང་ཆེ་བ་ནག་པོ་རེད་ཡ། འོ་དེ། དེ་དང་ང་ཡག་ཁྲ་ཧ་གོ་ནག་པོ། ཨ་ནི། ཨོ་ཁེ། ཨོ་ཁེ། གཉིས་ཚར་ས། གསུམ་པ། གཉིས་མེད། ང་ཡོད། ད་ཁ་ད་དུ་ཁ་ལག་དགའ་ཤོས་ག་རེ་ད། ཁྱོད་ཁ་ལག་དགའ་ཤོས་ཐུག་པ། ཐུག་པ་ག་རེ། ཐུག་པ་འདི་ཁ་ས་ཟ་ཁང་ཐུག་པ། ཀི་མ་ཐུག་པ། ཀི་མ་ཐུག་པ་ག་སྐྱོ་རུ་ཡ། ཁ་ཅིག་ན་ནམ་ནས་ང་ཚོ་ཕྱི་ལོགས་དེ་འགྲོ་ར། ཁ་ལག་ཟ་འགྲོ་ར། ད་ཡིན་ད་རེད། ད་སུ་ཡིན་ན་སོ་སོ་ཕེ་ཝ་རིཊ་ག་རེ་ཡིན་ན་ཁ་ལག་འོ་དེ་ང་ར། ཁོ་མི་འདི་ག་དུས་ཡིན་ན་ཀི་མ་ཐུག་པ་རེད་ཡ། ཟ་ཁང་ཆེན་པོ་འགྲོ་ནས་རེད། ཆུང་ཆུང་འགྲོ་ནས་ཀི་མ་ཐུག་པ་ག་སྐྱོ། ཨ་ནི། གལ་སྲིད་བོད་པ་ཟ་ཁང་འགྲོ་ན་ཀི་མ་ཐུག་པ་དགའ་བོ་ར། རྒྱ་གར། འདི་ཁྱོད་དྲི་བ་དྲི་མ་ཟེར་ང་རང་ཚོ་ལ་ཡོད་ད། རྒྱ་གར་ཟ་ཁང་འགྲོ་ན་ཁོ་ཡང་ཐ་ལི་དགའ་བོ་ཡོད་རེད་མ་རེད། ཐ་ལི་ག་རེ། མ་ཊོན་ཐ་ལི། འོ་འདི་རེད། ད་དྲི་བ་ཅི་གཉིས། ད་དྲི་བ་གསུམ་ཡང་གི་ལྷག་ཡོད། ལ་ལ། ང་ཉོབ་ཤོས་ག་རེ། ཉོབ་ཤོས་ད་བྱེད་ཅིག་བྱེད་ལ། ཁྱེད། ཉོབ་ཤོས། ཉོབ་ཤོས་འདིར་བསྡད། ཕྱི་ལོགས་འཁྱམ་ག་འགྲོ། ཨ་ནི། ཕྱི་ལོགས་འཁྱམ་ག་འགྲོ་ཉོབ་ཤོས་རེད། ཨ་ནི། གཞན་པ། དྲི་བ་གཅིག་དྲིས་ན་ལན་གཅིག་གི་ར་ནི། ང་ཡི་བསམ་ད་དྲི་བ་ག་ཚོད་ལྷག་རེད། ད་དྲི་བ་གཉིས་ཡང་གི་ལྷག་གཉིས་རེད། གཉིས་ལྷག་གཉིས་ལྷག་རེད། ཞིབ་བཤད། ཨ་ནི། ཨ་ནི་དེ་འདྲ་ཡོད། རྒྱ་གར་ལ་དོ། ད་གིན། ད་དྲི་བ་ཞེ་ན་གཏོང་ནས་ཅི་མི་ཤེས། རྒྱ་གར་ལ་ཡིན་སྤུན་ཀྱག་སྤུན་ཀྱག་ཚོས། ཨ་ལས་རྒྱ་གར་ལ་ཕ་མ་གཅིག་སྤུན་ཀྱག་ལེན་པ། གཉིས་ཡོད་གཉིས། ཡོང་ད་ཧ་གོ་ཡ་ཡིན་ར་དེ་ཆུང་ཆུང་ག་དུས་ཅོ་ཅོ་ཉན་ད་ཁོ་རང་ནས་བོད་ནས་སུ་མ་ཅོ་ཅོ་དང་། སྤུན་ཀྱག་བུ་མོ་ཡིན་ནས་ར། སྤུན་ཀྱག་བུ་མོ་ཡིན་ནས་ར། ཨ་ནི་མི་འདས། ཅོ་ཅོ་དང་ཁོ་གཉིས་སློབ་གྲྭར་ཚུར་ག་འགྲོ་ཙང་ཅོ་ཅོ་མ་སུ་རི་ཚུར་ར། ཁོ་ཚུར་ཡོད་མ་རེད། ཁ་ཅིག་ཁོ་ལོ་ཆུང་དྲགས་ནས་ཚུར་ཡོད་མ་རེད། འོ་དེ་གཅིག་བྱས། ཨ་ནི་སྤུན་ཀྱག་བུ་མོ་གཅིག་འོ་དེ་ཨ་ད་སྤོན་ཊ་ཡོད། སྤོན་ཊ་ལ་རེད་མིང་ག་རེ། སི་རོ་མ། ཧ་གོ་ར་དེ་དང་ཡིན། ཝའོ། ལགས་སོ། ད་ལགས་ཤིག་ད་ང་ཚང་མ་ཐོབ་ཚར་བས་ཉེ་བ་རང་ས་ངས་ནེག་སི་ཊི་དྲི་བ་དྲིས་ར། ཁྱོད་རང་ཧ་མ་འོ་ན་དེ་དེ་ར་ས། ཨ་ནི། དྲི་བ་དེ་མི་འདྲ་ང་ཚོས་ཡ་གྲ་སྒྲིག་གི་ནི་བྱེད་ཡོད་མ་དང་ད་ཐུག་རྒྱ་བ་རྒྱ་ད། ད་རིང་ཡ་འོ་ནི་བཞིན་ཕྱི་ལོགས་འགྲོ་ཡ་བྱེད་ཡིན་པ་ཡ། ཨ་ནི་ཆར་པ་རྒྱག་བྱེད་ཙང་འགྲོ་ཡ་རག་མ་སོང་ཡ། ཨ་ཉི་མ་གཉིས་ནང་བསྡད་དེ་ར་ཉོ་ཏག་ཏག་ང་ཨིན་སི་ཊ་གྷ་རམ་ངོ་བསྡད་པ། ཨ་ནི་རོགས་པ་དེ་འོང་དེ་ལ་ཞུ་ཡ། མེ་སེ་ཇི་འོང་དེ་སྤྲད་ཤག་ལམ་སང་ངས་ད་འདི་བཟོ་ཡ་བྱེད་ཡིན་པ། འོ་དེ། ཨ་ནི་ཡ། ཨོ་ཁེ་ལགས་དྲི་བ། ང་གཉིས་བར་ལ་ང་གཉིས་བར་ལ་དོ། ང་མི་གསུམ་བར་ལ། ཨ་མ། ཡ། ཨ་མ་ཡ། ཨ་ སུ་ངའི་ཨ་མ། ཨ་མ། ང་ཚོ་གསུམ་པོ་ལ་ཁ་ལག་ཡག་ཤོས་སུ་ཟེར། དེ་ད་ཨ་མ་ཡིན་ར། རེད་དངོས་གནས། དེ་བཞིན། ཁ་ཤས་ཡ་ཁྱེད་ཀྱིས། དེ་བཞིན། གང་ལ་རེད་ཁོ་རང་ར། ཡོད་མ་རེད་ཁྱེད་ཀྱིས། ཁ་ལག་ཡག་པོ་བཟོས་གི་རེད། ཁ་ལག་ཡག་པོ་བཟོས་ཟིན། འོ་ནི། མ་རེད་གཉིས་ཀ་ཡག་པོ་བཟོས། དེ། ཡག་པོ་ཡང་དང་ལ་ཁོ་རང་ནོར་ར་ནོར་ར་གཉིས་ཆ་བཟོས་གོ་རེད་གཉིས་ཆ་ཡག་པོ་བཟོས་གོ་རེད་ལན་ད་ར་ར། ང་ཡི། ག་རེ། མ་རབས་ཡོད་ཟེར་ད་རང་རེད་ཡ་ཡ་ཅི་ཟེར། ཨོ་ཀེ་ད་རང་ད་ད་ཁོ་ཅིག་དྲི་བ་དྲིས་ལན་ཚར་ཟེར། ད་ངས་ཅིག་དྲི་བ་དྲིས་ལན་རེད། ད་ང་དྲི་བ་ག་རེ་ཡིན། ཨོ་ཀེ་དྲི་བ་དང་པོ་དེ། ངའི་པཱ་ལགས་མིང་ག་རེ། པཱ་ལགས་མིང་ཅི་རེད། ཚེ་རིང་དོན་གྲུབ། ཚེ་རིང་རྡོ་རྗེ། ཚེ་རིང་རྡོ་རྗེ། ཚེ་རིང་རྡོ་རྗེ་མ་རེད། གཅིག་བྱས་ཨ་ནི། བཀྲ་ཤིས་རྡོ་རྗེ། གསུམ་མ་ཤོད་མ་ད་ཨ། བཀྲ་ཤིས་རྡོ་རྗེ། ཏག་ཏག་རེད། ཚེ་རིང་དོན་གྲུབ་ལ་ག་རེ་ཞིག་ལབ་ཀྱི་ཚེ་རིང་དོན་གྲུབ་ལ། ད་ག་ཅི་ཤོད། ད་ག་ཅི་ཤོད། ཨོ་ཀེ། ཨ་ནི་དྲི་བ་གཉིས་པ་དེ། པཱ་ལགས་མིང་ལ་ད་ཨ་མ་མིང་ཧ་གོ་ཡོད་ར་མཉམ་འགྲོ་ར། ཨོ་ཀེ་ཨ་ནི། དེ་ཡང་མིང་ད་ཚང་མ་ཧ་གོ་ར། ད་ག་རེ་ད་བསམ་བློ་ཡོད་བཏང་འདུག་ད་ག་རེ་ད། ད་བསམ་བཏང་བ་ར་ར། དྲི་བ་ལས་ར་ཁོ་ན་གར་ཆོད་མ་རེད། དེ་ཚོ་བློ་ར་འཕྲོ་བརླག་ད། དེ་ཚོ་འཕྲོ་བརླག་མ་རེད་བས་འདི་ནས་ང་བསམ་བཏང་ར། ངས་ནི་པི་ལ་ནིང་བྱས་ནས་དྲི་བ་དྲིས་ལན་བཟོས་ཡོད་ན་སྐད་ཆ་ལོགས་ཀ་མ་རེད། ད་ཐོབ་རྒྱ་འོ་རྒྱ་བཟོས་དུས་ཡང་དྲི་བ་དྲིས་ལན་དེ་བསམ་བཏང་ལས་སླ་བོ་འདི་ཀུན་ནས་ཁ་ཕྱོགས་མ་རེད། འོ་དེ། ང་ཡང་གནམ་གཤིས་ག་རེ་ལ་དགའ་བོ་ཡོད། དབྱར་ཁ་དགའ་བོ་ཡོད་རེད་དགུན་ཁ་དགའ་བོ་ཡོད། ང་ཡང་། དབྱར་ཁ་དགའ་བོ་ཡོད་དབྱར་ཁ། No. ཨ་ཅི་ནི། ཡ། ཞེས་ཟེར་ད་ཨ་ཉེ་ནས་ཀྱང་། དང་པོ་དེ་གསུམ་ཡོད་ར་ཅང་གསུམ་ཡོད་ར། ག་ཅི། ཡོད་མ་ལྟར་རང་རང་ཆ་ས་ཉ། དབྱར་འདི་ལ་དབྱར་ཁ་དང་དགུན་ཁ་མ་ཞིག་མེད་ཡ་འདི་ལ་ཨོབ་ཤན་གསུམ་ ཡོད་ར། དབྱར་ཁ་ཆར་དུས་པུ་ར་ཡོད་ར་ནི། མ་དེ་ལ་མེད་ངས་གནམ་གཤིས་ག་རེ་ལ་དགའ་བོ་ཡོད་མེད་ཨ་ནི། ཆར་དུས་ཨོབ་ཤན་གསུམ་དེ་ལ་གཅིག་མ་ཞིག་ལ་མ་ཟ་གཅིག་གི་ཁྱོད་ལ་ཡིན་ཡིན་རང་གི་ཞུ། ནོ། ཆར་དུས་དགུན་ཁ། ག་ཅི་ན་ང་དབྱར་ཁ་ཡོད་མྱོང་ད་ཚར་ཚར་རང་ང་ཞིག་དེ་ལ་ན་ང་གཉིས་ནི་ཞི་མ་ཞུ་མ་ར། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ། ད་ཁོས་དཔྱིད་ཀ་ལ་ད་མེད་ལ་དབྱར་ཁ་ལ་མེད་ལ་སྟོན་ཁ་ལ་ད་མེད་ལ་ཨ་ནི་དགུན་ཁ་ལ་ད་དགུན་ཁ་ལ་ཨེ་ཡིན་ར། འདི་ཞིག་ཡོད་མ་རེད་འདི་ལ་ཨོབ་ཤན་ཡོད་མ་རེད་རང་། ང་ཡང་དགུན་ཁ་དགའ་བོ་ཡོད་ག་ཅི་ལ་དབྱར་ཁ་ཡོད་མྱོང་ཚ་བ་ཚ་བོ་དཔེ་ད། གཟུགས་པོ་ཚང་མ་ཇག་ཤ་ཤོད་ཆུ་ལོག་འགྲོ་ར་ཉི་མ་དཀྱིལ་ལ་མྱུར་པོ་འདུག་ར་ཡར་མར་འགྲོ་ཡ་ད་ཡིན་འདི། ཚ་བ་ཚ་ཤོད་དབུགས་ནག་ཡོད་དུས་མི་འདུག་ར་དེ་ཡང་ང་དབྱར་ཁ་ལ་གཟུགས་པོ་དྲོད་ཡོད། ཡང་ཇོག་ཙོག་པོས་དགུན་ཁ་ལ་ཡང་གཟུགས་པོ་དྲོད་ཅེས་མ་རག་ཡོང་བ། ཅེས་ཀྱང་མ་ཧ་གོ། འོ་དེ་ནི་དགུན་ཁ་ལ་གནམ་གཤིས་སྐྱིད་པ། ག་ཚོད་མ་ག་ཚོད་ཁྱེད་དུག་ལོག་མཐུག་པོ་གྱོན་འདུག་ཨ་ཡ། དེ་ཕེ་ལོ་ཤིན་དེ་དེ་ཕེ་རེཤ་རོ་ཞིག་ད། དབྱར་ཁ་ད་ཚང་མ་ཇག་ཇག་ཤོད་དང་ང་འོ་དེ་ཡོད་མྱོང་ངའི་གྲོགས་མོ་མང་ཆེ་ཚང་མ་ཧ་གོ། དྲི་བ་གཉིས་ཚར་སོང་། དྲི་བ་གཉིས་ཚར་ད། དྲི་བ་གསུམ་ཚར། དྲི་བ་གཉིས་ཚར་པཱ་ལགས་དང་འདི་ཧྲི་པུ་ཏི་ཤི་ཚར། ཨོ་ཁེ་ད། ང་ཡ་རླུང་མང་ཤོས་ག་རེ་ལ་ཟེར། རླུང་མང་ཤོས། རླུང་མང་ཤོས་ཟེར་ད། དོ་བོ་བྱས་ན། དོ་བོ་བྱས་རོ། དོ་ལོ་ཟེར་ཕར་བཞག་ཚུར་བཞག་ཅི་རོ། འདི་ད་ང་འདི་ད་ཟ་ཡོད་འདི་ད་ཡིན་ནས་འདི་ད་ཏེས་ཏེས་ཏན་ཏན་ད་ཟ་ཡོད་འདི་ད་ཡིན་ནས་མང་ཤོས་ཅིག་ཡོད་ར་ད། ང་ཚོ་ཡ་ཅིག་ཁྱོད་ཡིན་ནི་ཤི་ན་ང་མང་ཤོས་རླུང་ཟ་ཡོད་འདི་ལ་ཡ་འགྲོ་ཤེས་འོ་འདི། མང་ཤོས། ཏིག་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 བྱས། ཏིག་ཏིག་ཏིག་ཏིག། རོ་ཨ་ནི་དོ་ལོ་འདི་རོ་ཨ་ནི་ལས་ཀ་དེ་ལས་ཀ་ཡོད་ཅིག་ཀུན་ནི་ལས་ཀ་མ་ཕྱིན་ན་ཡོད་ཨོ་དེ་རླུང་མང་ཤོས་ཟ་ཡོད་འདི་ད་ང་ཟ་ཡོད་དུ་མ་ད་མང་ཤོས་ནས་མང་ཤོས། ཁྱེད་ནི་ཟ་ལ་ཨ་དེ། ཨ་རེ། ཁྱེད་ནི་ཟ། ཨ་ནི། ཨ་ནི། གཉིས་བྱས། ཨ་ནི། ག་རེ། ག་རེ། ད་ལ་ད་ད། ད་མ་ག་རེ། རེད། ཡ། རྫུན་མ་བཤད་ན་ང་རླུང་མང་ཤོས་ཟ་ཡོད་ལབ་མ་ཟེར་ཡིན་གྱི་ལ། ཨོ་ཁེ། གསུམ་ཆ་ད། གསུམ། ད་ཁྱོད་ག་རེ་བྲེལ་ལ་ཡོད་ད་ཧོང་ཡ་ཡོད་བྲེལ་ལ། གསུམ་ད་གསུམ་ཡང་བསྐྱར་ལྷག་ཡོད། ཨ་ནི་ཡ། ཁོ་སང་སྐྱེས་ཤིག་ཤིས་ཀོ། ཁོ་སང་ཡ་རྙོག་དྲ་ཤོར་ཅི་ཤོར། ཨོ་ཁེ་ད་དྲི་བ་གསུམ་ད་བཞི་བ་ར། དྲི་བ་བཞི་བ་ད་ལས་སླ་པོ་ཞིག་གོ་ར་ཉེས་ཆད་ག་ད་མ་དེ་ནོར་དེ། ངས་ཀྱི། ངའི་ག་ཅི་ཡ། Favorite color ག་རེ་ད། Favorite ཚོན་མདོག་དགའ་ཤོས། White. དཀར་པོ། རེད། Wow. ད་དྲི་བ་བཞི་བཞག་ས་གཉིས་ཡང་གི་ལྷག་ས། གཉིས་ཁ་དྲི་བ་དང་། ད་ད། དྲི་བ་ཡ། ངས་ག་ཅི་ཡ། ཁ་ལག་དགའ་ཤོས་ག་རེ། ཤ་བཀྲ་རེད་ནི་གཏིང་མོ་ཤ་བཀྲ་རེད་ཤ་བཀྲ་རེད། དེ་དོན་ལ་ལས་ལོག་ད་ར་ཚང་མ་རྟག་པ་མཉམ་དུ་ད་བཟའ་ཚང་ར་དེ་ཚོ་ཧ་གོ་ཡ་ཡིན་ར་ད། ཨོ་ཁེ་ད་ལཱ་སི་དྲི་བ་ར། མཐའ་མ་དེ་ད་ངས་དྲི་བ་ཁག་པོ་ཅིག་དྲི་བ་ར། དྲི་བ་ཁག་པོ་ཞིག་ག་དྲི་བ་ན་དྲི་བ་ཁག་པོ་ཞིག་ང་ཡ་དུག་ལོག་ག་རེ་ལ་དགའ་བོ་ཡོད་ད། ཨེ་འདི་འདུག་ཁ་ཤས་ཡང་ནང་འཇམ་ཡིན་དུ་གྱོན་འགྲོ་དང་ཕར་ཚུར་འགྲོ་དུས། ཁ་ཤས་ཡང་ཕོར་མལ་གྱོན་འགྲོ་དང་ཁ་ཤས་ཡང་ཇིན་སྨུག་ཐུང་གྱོན་འགྲོ་དང་ཁ་ཤས་ཡང་འཇག་མ་རོ་གྱོན་འགྲོ་དང་། ཨ་ནི་འོན་ཏེ་རོ་འདུག་ད་འདི་བཞི་ནང་ནས་ག་རེ་དགོས་ཡོད། འཇག་མ་དགོས་འཇག་མ། འཇག་མ་ལས་གང་པུ་ར་འཇག་མ། ག་དུས་གྱོན་ས་ཡིན་ནི། ཨེ་ནི་གྱོན་ག་དུས་འགྲོ་འདུག་ང་། ཨ་ལས་ནམ་གྱི་ད་ཕྱི་ལོགས་འགྲོ་དུས་ལ་ཡིན་པས། ཕྱི་ལོགས་འགྲོ་དུས་ལས་ནང་སྡོད་དུས་ལ་མེད་ད། ཕྱི་ལོགས་འགྲོ་དུས་ཡ། དུག་ལོག་འདི་ན་མང་ཤོས་ག་འགྲོ་གྱོན་འདུག་ག་རེ་ག་རེ་རེད། འཇག་མ། འཇག་མ་གཅིག་བྱས། གོ་ནས་ཤུ་བ་ད་འཇག་མ་ག་རེ་གོ་ནས་ཤུ་ལས་ནི་ཕྱེད་ཀ་ཡིན་ནའི་འོ་དེ་གཅིག་བྱས་ཙང་གཅིག་ཡང་ཕོར་མལ། ང་ཚོ་ཡིན་ཏེ་ཀོ་ལར་ཡོད་ཀྱི་རོ་དང་བ་ལ་གོས་ཐུང་ལས་གཅིག་གྱོན་གྱི་ཡ་རང་མི་ཕོར་མལ་གོས་ཐུང་འགྲོ་ཡོང་གི་རོ་བྱས། ཊྲའུ་ཟར་འདྲ་བོ་བྱས་ཁ་ཤས་ཡང་ཇིན་སི་འདྲ་བོ། ཡང་ནང་འཇམ་འདྲ་བོ་དང་ཡིན་ཏེ། ག་རེ་གྱོན་གྱི། ཕོར་མལ་གྱོན་ཡག་པོ་ཕོར་མལ་ཀུང་སི་འདི་དང་ཕོར་མལ། དེ་བོ་ལ་ཟེར་ལ་ན་ནོ་རེད། ལས་ལས་ལས་ཏིས་ཏིས། ང་འོ་འདི་དགའ་བོ་ཡོད་ཡ། ད་ལ་སྔོན་མ་དུས་གཅིག་ལ་ཇིན་སི་དགའ་བོ་ཡོད་ད་ར་ཡ། ཨ་ཅེ་ངའི་རོགས་པ་དང་ཇིན་སི་ལེའུ་མི་འདུག་ལ་ཟེར་ཁ་ལ་འོ་འདི་སུ་ཀུ་ཅུན་ཅི་ར། ཇིན་སི་གྱོན་ར། ཅུང་ང་མཐོང་འདུག་ལ་ཤ་འོ་འགྲོ་ཤི་ལ་ཟེར་ཨ་ནི་ཇིན་སི་དེ་གམ་གྱོན་མེད་ཡ། འོ་དེ་གི་ཨ་ནི་འཇག་མ་རོ་གྱོན་ཡང་གཟུགས་པོ་ཡག་པོ་དགོས་ར་འོ་ཙེ་ཡང་གཟུགས་པོ་ཡག་པོ་མེད་གྲོགས་ལུག་གྱོན་ར། འོ་དེ་ཨ་ནི་འཇག་མ་རོ་གྱོན་མི་འདུག་ར། ནང་འཇམ་ད་གྱོན་འགྲོ་མ་ར་ཡ་སུ་ཡིན་ན་མི་ར། ཨ་ནི་ཕྱི་ལོགས་འགྲོ་ཟིན་མ་ད་དུག་ལོག་འཇུག་གྱོན་འགྲོ་ཡོད་ར། ཨ་ནི་མང་ཆེ་ད་ཡན་དེ་ཀོ་ལར་ཡོད་དེ་རུ་ད་ཊྲའུ་ཟར་འགྲོ་ཡ་ཨེ་འགྲོ་གྱོན་འགྲོ་ཡོད། ཨོ་ཁེ་ད་ང་གཉིས་དྲི་བ་ད་རང་ཚར་སོང་ལ། ཁྱོད་རང་བི་ཌིའོ་དེ་ཐོབ་ག་ལ་ཟེར་ཡོད་རེད་ལོ། དྲི་བ་ད་དེ་བརྙན་ཐུང་ལ་མི་འདས་ཐོག་ཁའི་འོག་གི་ཧན་ད་རང་ལེན་རྒྱུ་རེད་འདི་རེད། ཨ་ནི་ན། ནང་བསྡད་དེ་ར་ཉོབ་ས་ནི་འོ་དེ་བརྙན་ཐུང་གཅིག་ལ་བཟོས་བཞག་ན། ཨ་ནི་ཡང་གཅིག་འདི་ཆ་འགྲོ་ར། འོ་འདི་རོ་བྱས། ཨ་ནི། གཅིག་ལ་ཡ་རོ་བྱས། ཁོ་ཡ་ཡ། ཀེམ་ར་ཡི་མདུན་ལ་དོན་ཡང་ཁག་པོ་དཔེ་རེད་ཡ། མི་ཏེ་ཞེ་དྲག་བྱེད་ཐུབ་མ་རེད། འོ་དེ་ད། ངས་ད་ལ་ཡ་ལ། དེ་ངས་ངའི་བརྙན་ཐུང་མི་མ་ལ་ཡིན། མཉམ་དུ་དེ་ཞོ་སྟངས་ད་མི། ཨེ་འདི་དྲི་བ་ཨེ་འདི་དྲི་བ་དྲིས་ལན་ཨེ་འདི་བཟོས་རོགས་བྱེད་ད་ལབ་དུས་ཨ་ནི་ཁྱོད་མ་ཐོན་ན་ཡག་པོ་ཡིན་མ་ང་གཅིག་པོ་གང་འདི་བཟོས་དགོས་རེད་ལབ་ཡིན་པ་ཨེ་འདི་བྱས་ཨ་ནི་ཐོན་རྒྱུ་ཨེ་འདི་བྱས་ཡ། འོ་དེ་ཨ་ནི་བརྙན་ཐུང་འདི་སྤྲོ་བོ་བྱུང་ན་ཨ་ནི་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། གལ་སྲིད་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་ལབ་ཞུ་ཡ་ཡིན་ར། ཨ་ནི་ད་ག་རང་ཡིན། ཚང་མ་ལ་བཱའི་བཱའི།